བུ་མོ་གཙང་མ་ཞུས་ཏེ་ཞི་ལ་ཞུས་ཚར་བས། ཡ། ཞི་ལ། ཡ། ད་དེ་བུ་མོ་500་ཞིག་བསྙེན་པ་གསོལ་ཇ་ཞུ་ཡ། སྦྱིན་པ་བཏང་སྟེ་ཕྱག་ཞུ་མི་ར་བྱས་དེ་ཡི་ར། དེ་ཨ་རི་ལ་དེ་ངས་ང་རང་ཚོ་གི་ཧུན་སུར་གི་མི་རྙིང་པ་དེ་འདྲས་ཀྱིས་པེ་ཤ་བསྡུ་རུབ་བྱེད་དོ། འོ་དེ་ཚོ་ཁོ་ཚོ་500་500་སྤྲད་རོགས་བྱེད་ལ་ཟེར། ཨོ་ལགས་སེ་ལགས་སེ། ཡ་ཡ། ཨོ་ལགས་སེ་ལགས་སེ། ཁོ་རང་ཚོ་ཐུགས་རྗེ་གསུང་འདུག་དེ། ལགས་སེ་ཞུ་ཨ། ཨོ་མ་ཎི་རང་ས་རོགས་བྱེད། ཨོ་ཁེ། བཀྲ་ཤིས་བདེ་ལེགས་ཨ་མ། བཀྲ་ཤིས་བདེ་ལེགས། ཡ། དེ་ཡང་ང་རང་ཚོ་ཧུན་སུར་གྱི་མི་མང་རྙིང་པ་དེ་འདྲ་ཨ་རི་ལ་བཞུགས་མཁན། ཁོ་རང་ཚོ་གིས་སྒོར་མོ་500་500་སྤྲད་རོགས་བྱེད་གསུངས་འདུག་སྒོར་མོ་500་500། ཨོ། སྐུ་གཟུགས་ཐུགས་ཅག་གནང་ཨ། ཡང་མཇུག་ལ་མཇལ་ཡོང་། ཞི་ལ་ཆོས་ཚ་མོག་མོག་དྲང་པོ་བྱ་གི་ར། ཆོས་ཚ་པོ་ཚ་པོ། ལགས་སོ་ཞུ་ཨ།